སོ་སོ་མ་དགའ་སའི་དགྲ་ཅིག་ལ་དངོས་གནས་བཟོ་ལྟ་སྤྲད་དགོས་བྱུང་ན་རླུང་མེད་པ་བྱས། ལྷོད་ལྷོད་བྱས་བསྡད། ཨ་ནི་དགྲ་དེ་གོ་སྐབས་ཅིག་ཟིན་བྱས། ཁོ་མགོ་ལྕག་སྤྲད་ཡག་ཅིག་གི་གོ་སྐབས་ཅིག་ཟིན། ཨ་ནི་གོ་སྐབས་དེ་རག་པའི་ཁ་ཐུག་དེ་དཔེ་ཏག་ཏག་དཔེ་ནག་རྩིས་ལ་ཕོག་ཡག་ཅིག་བྱེད་ཀྱི་ཡིན་ན། ཨ་ནི་རླུང་ཁྱོན་ནས་མེད་པ་བྱས་བྱས་བཟོ་ལྟ་སྤྲད་ཀྱི་ཡིན་ན། ཨ་ནི་དངོས་གནས་དྲང་གནས་བཟོ་ལྟ་དེ་དཔེ་ནུས་པ་ཐོན་པ་ཞིག་ཡོང་གི་རེད་བ། རླུང་ལངས་བྱས་ཚ་བོ་ཚུ་བོ་བྱས་སྐད་ཅོར་རྒྱབ་དཔེ་བྱས་པ་ཡིན་ན་དོན་དག་འགྲུབ་ཡག་མེད་པ། དཔེ་སྐད་ཅོར་ལུང་པ་གང་། འུར་ཤོབ་ལུང་པ་གང་ལངས་བྱས་ག་གེ་ཕན་གྱི་མ་རེད་བ། ཤེས་སོང་ང་། དེ་ལས་འཇམ་ཐིང་ངེ་བསམ་པ་ལ་ཡ་ཨེ་ནི་སྒུག་བྱས། ལུས་དཔེ་དེ་དཔེ་མི་ཡ་གནོད་པ་སྟོན་དུས་ཙ་ནས་སྒུག་བསྡད་དགོས་ཟེར་འདུག་བ། འོ་དེའི་བཟོ་འདྲ་བྱས་བྱས་འདུག་སེ་རླུང་མེད་པ་བྱས་འདུག་སེ་སྒུག་བསྡད་ན་ནུས་པ་ཐོན་པ་ཡོང་གི་རེད་བ་ཡ། ཙང་དེ་འདྲ་ཡིན་དུས་ཁོང་ཁྲོས་རང་སྲུང་བའི་བཟོ་འདྲ་ཅིག་དང་། རང་སྲུང་སྐྱོབ་བྱེད་པའི་བཟོ་འདྲ་ཅིག་དང་། སོ་སོ་མ་དགའ་སའི་དགྲ་དེ་ལ་ཕར་རྒོལ་བྱེད་ཀྱི་ཡོད་པའི་བཟོ་འདྲ་ཅིག་རེད་དེ། ཁོང་ཁྲོ་ལངས་ནས་ཕར་རྒོལ་བྱས་ན་གླེན་རྟགས་ཆགས་ཡོད་རེད། ཕར་རྒོལ་བྱེད་དགོས་ཀྱི་ཡོད་ན་རླུང་མེད་པ་བྱས། དངོས་ཡོད་གནས་ཚུལ་དེ་ཞིབ་འཇུག་ཡག་པོ་བྱས། ཕ་རོལ་པོ་ལ་ཅིག་མགོ་ལྕག་གཞུ་སའི་གོ་སྐབས་ག་པར་འདུག་ག་མགོ་ལྕག་གཞུ་ཐུབ་སའི་གནས་སྐབས་རུ་ག་འདྲ་ཞིག་འདུག་ག་གནས་སྟངས་རུ་ག་འདྲ་ཞིག་འདུག་ག་དེ་ཤེས་པ་བྱས་བྱས་ཨེ་ནི་མགོ་ལྕག་གཞུས་ན་ཨེ་ནི་ཡག་པོ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཁོང་ཁྲོ་ཟ་དེ་གི་ཕན་ཐོགས་ཁྱོན་ནས་མེད་པ་ཞིག་རེད་ཤག།